ལོ་རྒྱུས་37པ་ཡི་ལེའུ་གསུམ་པ། བློ་གཡེམ་བྱེད་མཁན་གྱི་བུད་མེད་ཞིག་གི་སྐོར་ལོ་རྒྱུས་དེ་ལྟ་གི་ཡིན། གཙོ་བོ་ཡེ་ཤུ་ཡིས་མཆོད་ཁང་ནང་དུ་ཆོས་བསྟན་ཚར་བའི་རྗེས་སུ་མི་རྣམས་སོ་སོ་རང་རང་གི་ནང་དུ་ལོག་འགྲོ་བ་རེད། དེ་ནས་གཙོ་བོ་ཡེ་ཤུ་ཨོ་ལིབ་ཀྱི་རི་བོ་ལ་ཡར་ཕེབས་པ་རེད། དེའི་ཕྱི་ནས་ཉི་མ་ཤར་བ་དང་ཡང་བསྐྱར་གཙོ་བོ་ཡེ་ཤུ་མཆོད་ཁང་ཡི་སྒོ་ར་ནང་དུ་སླེབས་པ་རེད། མི་མང་རྣམས་ཁོང་གི་མཐའ་འཁོར་ལ་འཛོམས་པ་དང་ཁོང་གིས་མར་བསྡད་ནས་དེ་ཚོ་ལ་ཆོས་བསྟན་པ་རེད། ཕ་རི་ཤི་པ་དང་ཁྲིམས་དཔོན་རྣམས་ཀྱིས་བློ་གཡེམ་བྱེད་བཞིན་ཡོད་པའི་བུད་མེད་ཞིག་བཟུང་སྟེ་ཡེ་ཤུ་ཡི་དྲུང་དུ་ཁྲིད་ཡོང་ནས་མི་ཚོགས་ཡི་མདུན་དུ་ལོང་དུ་བཅུག་པ་རེད། དེ་དག་གིས་བརྗོད་པ། རྒན་ལགས། བུད་མེད་དེ་ཡིས་སོ་སོའི་ཁྱོ་ག་མ་ཡིན་པའི་སྐྱེས་པ་དང་མཉམ་དུ་ལས་འབྲེལ་བྱས་ནས་གནས་འདུག་མོ་ཤེ་ཡི་བཀའ་ཁྲིམས་ནང་དུ་བུད་མེད་དེ་ལ་རྡོ་གཞུས་ནས་བསད་དགོས་ཀྱི་ཡོད་པ་བྲིས་ཡོད། ཡིན་ན་ཡང་ཁྱེད་རང་གིས་ག་རེ་གནང་གི་ཡོད་ཞེས་སྐད་ཆ་དྲིས་པ་རེད། དེ་དག་གིས་གཙོ་བོ་ཡེ་ཤུ་ལ་སྐྱོན་འཛུགས་བྱེད་པའི་ཆེད་དུ་དྲི་བ་དེ་བཏོན་པ་རེད། ཡིན་ན་ཡང་གཙོ་བོ་ཡེ་ཤུ་ས་ལ་མར་བསྡད་ནས་མཛུབ་མོ་ཡིས་ས་སྟེང་ཐོག་ཏུ་ཡི་གེ་དེ་བྲིས་པ་རེད། དེ་དག་གིས་ཡང་ཡང་གཙོ་བོ་ཡེ་ཤུ་ལ་དྲི་བ་བཏོན་པ་དང་གཙོ་བོ་ཡེ་ཤུ་ཡར་བཞེངས་ནས་ཁྱེད་ཚོ་ནང་ནས་སྡིག་ཅན་མ་ཡིན་པ་མི་ཞིག་གིས་ཐེངས་དང་པོ་མོ་ལ་རྡོ་གཞུས་ཆོག་གི་རེད་ཞེས་གསུངས་པ་དང་དེ་ནས་ཁོང་མར་བསྡད་ནས་ས་སྟེང་དུ་ཡང་བསྐྱར་ཡི་གེ་དེ་བྲིས་པ་རེད། ཡེ་ཤུ་ཡིས་གསུངས་པའི་བཀའ་དེ་ཐོས་པ་དང་རྒན་ཤོས་ནས་གཞོན་ཤོས་བར་དུ་རིམ་པ་བཞིན་ནང་དུ་ལོག་འགྲོ་ནས་ཡེ་ཤུ་དྲུང་དུ་བུད་མེད་གཅིག་པུ་དེ་ལྷག་པ་རེད། ཡེ་ཤུ་ཡར་བཞེངས་ནས་མོ་ལ། བུད་མེད་ལགས། མི་མང་རྣམས་ག་པར་འགྲོ་སོང་། ཁོ་ཚོ་སུ་གཅིག་གིས་ཁྱེད་ལ་ཁྲིམས་གཅོད་གཏོང་མ་སོང་ངམ་ཞེས་དྲིས་པ་རེད། མོ་ཡིས་ཞུས་པ། རྒན་ལགས། སུ་གཅིག་གིས་ང་ལ་ཉེས་ཆད་གཏོང་མ་སོང་། ཡེ་ཤུ་ཡིས་གསུངས་པ། འོ་ན་ངས་ཀྱང་ཁྱེད་ལ་ཉེས་ཆད་གཏང་གི་མེད། སོང་ལ་སྡིག་པ་མ་བགྱིས་པར་གནས་ཤོག་ཅེས་གསུངས་པ་རེད། ཡང་གཙོ་བོ་ཡེ་ཤུ་ཡིས་མི་མང་རྣམས་ལ་ཆོས་བསྟན་པ། ང་ནི་འཇིག་རྟེན་གྱི་འོད་ཡིན། སུ་ཞིག་ང་ཡི་རྗེས་སུ་འགྲོ་བ་ཡིན་ན། ནག་ཁུང་ནང་དུ་མི་འགྲོ་བར་ཚེ་སྲོག་གི་འོད་དེ་ཐོབ་པར་འགྱུར་ཞེས་གསུངས་སོ།